ཨའོ་ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ་ལགས། ད་ང་ཚོ་འབྲུག་ལ་འཁྱམས། ཡར་འགྲོ་མར་འགྲོ་བྱས། གནས་མཇལ་བྱས། ད་ཐིམ་ཕུག་ནས་ད་ཚུར་གཙོ་བོ་དེ་ལ་བུམ་ཐང་ཕྱོགས་ལ་གནས་མཇལ་འགྲོ་ཡ་རེད། ཡིན་ན་ཡང་ད་དེ་སྔོན་ནས་ད་རེ་བ་གནང་བ་ནང་བཞིན་བྱས་ནས། ད་བུམ་ཐང་མ་སླེབས་གོང་གི་ཀི་ལོ་མི་ཊར་60གི་སྔོན་ལ། 60དང་70གི་སྔོན་ལ་ཨ་ནི་འདི་བ་འཇོག་གི་རེད། ཀྲོང་གསར་ཟེར་ས་དེ། ཀྲོང་གསར་ཟེར་ས་དེ་ཡིན་ན་འདི་རེད། ག་རེ་ཟེར་དགོས་རེད། ང་ཚོའི་འབྲུག་གི་རྫོང་ཁག་20ཡོད་པའི་ནང་ལོགས་ནས་ཕལ་ཆེར་ས་ཆ་གི་ཕྱོགས་ནས་བཤད་པ་ཡིན་ན་རྒྱ་ཁྱོན་ཆེ་ཤོས་འདྲ་པོ་ཅིག་རྒྱ་ཆེ་ཤོས་འདྲ་པོ་ཅིག largest རྫོང་། འོ་དེ་འདྲ་ཞིག་ལབ་ཀྱི་འདུག་བ། དེ་ཀྲོང་གསར་ཟེར་ས་དེ་སླེབས་པ་རེད། ད་ཀྲོང་གསར་དེ་ཡང་གནས་གལ་ཆེན་རྩ་ཆེན་པོ་རེད་ཤག་སྔོན་མ་ཡིན་ན་ཡང་བླ་མ་མང་པོ་ཕེབས་པ་དང་། ཉེ་ཆར་ཡིན་ན་ཡང་ས་སྐྱ་གོང་མ་རིན་པོ་ཆེ། གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་འདི་བ་ལ་ཕེབས་བྱས་ནས་བཞུགས་ཤག་བཞུགས་ཤག་ཞིག་ད་ན་དེ་འདྲ་ཡིན་ཙང་ས་ཆ་གལ་ཆེན་པོ་རེད་ཤག་ད་ང་ཀྲོང་གསར་ལ་འགྲོ་ཡ་དེ་དམིགས་བསལ་གྱི་ལས་དོན་གཙོ་བོ་འདྲ་པོ་དེ་ག་རེ་རེད་ཟེར་ན། སྤ་རོ་དང་ཐིམ་ཕུག་གཉིས་ལ་བས་ཡར་འགྲོ་མར་འགྲོ་བྱས་ནས་ཐང་འདྲ་པོ་བྱས་ཉི་མ་གཅིག་གཉིས་ཤིག་ངལ་གསོ་ཞིག་བརྒྱབ་བསམ། དེ་ནས་ངས་ངལ་གསོ་རྒྱག་ཡ་གི་ཆེད་དུ་ད་ངའི་གྲོགས་པོ་ཕ་གིའི་མཐོ་སློབ་ནང་ལ་དགེ་རྒན་གནང་བཞིན་པ་བསྟན་འཛིན་ལགས། ང་ཚོ་སྔོན་མ་ཝཱ་ར་ཎ་སིའི་སློབ་གྲྭ་ནང་ལོགས་ལ་ཐོན་མྱོང་བ་དེ་འདྲ་རེད། དེ་འདྲ་ཡིན་ཙང་ཁོ་ས་ལ་ནང་ལ་འགྲོ་ངལ་གསོ་བརྒྱབ་ལྷོད་ལྷོད་བྱས་ནས་བསྡད་ཡ་ཡིན་པའི་སྐད་ཆ་རེད། ཨ་ནི་ནང་ལ་འབྱོར། ཧ་ལས་པ་སྐྱིད་པོ། ད་དེ་ཡིན་ན་འབྲུག་པའི་ཆས་དེ་འདྲ་གོན། ད་སྐྱིད་པོ་བྱས་ནས་བསྡད་དགོས་བསམ་བྱུང་། ནང་གི་ཁ་ལག་ཟ། དེ་སྔོན་དུ་མང་ཆེ་ཤོས་དེ་མང་ཆེ་ཟ་ཁང་ནང་ལ་ཟས་བསྡད་པ་རེད་པ། ད་ནང་གི་ཁ་ལག་ཟ། ནང་ལ་ལྷོད་ལྷོད་བྱས་ནས་བསྡད་ཡག་གི་ཆེད་དུ་ཕྱིན་པ་རེད། ད་ནང་ལ་ཉི་མ་གཅིག་ཅིག་ངལ་གསོ་རྒྱག་ཡ་བྱུང་སོང་། ཨ་ནི་ཀྲོང་གསར་ལ་ང་ཚོ་འབྲུག་གཞུང་གི་མཐོ་སློབ་ཡོད་རེད། རིག་གཞུང་མཐོ་སློབ། རིག་གཞུང་མཐོ་རིམ་སློབ་གྲྭ། དེའི་ནང་ལོགས་ལ་སྔོན་མ་ནས་ཅིག་ལབ་བསྡད་ཡོད་རེད། གཏམ་བཤད་བྱེད་རོགས་བྱེད། ཟབ་སྦྱོང་སྤྲད་རོགས་བྱེད་ཟེར་བྱས་ནས། ད་ངས་ལབ་ཡིན། ཉི་མ་གཅིག་འགྲིག་པ་བྱེད་རོགས་བྱེད་ཟེར་བ། ཉི་མ་གཅིག་ང་གཙོ་བོ་གནས་མཇལ་དང་། ད་སྐད་ཆ་གཞན་པ་བཤད་པ་ཡིན་ན་འཆམ་ཁ་སླེབས་པ་རེད་བ། ཡང་འཆམ་ཁ་སླེབས་དུས་ཙམ་པ་ལ་ལས་ཀ་དེ་སྒང་ལ་དོ་སྣང་ཞེ་པོ་བྱེད་བསྡད་ཡ་བྱེད། ད་འཆམ་ཁ་དེ་ཡང་ཅིག་འཆམ་ཡ་དེ་བྲོ་བ་མེད་མཁན་ཆགས་འགྲོ་གི་འདུག་ཡིན་ན་ཡང་ཆུ་ཚོད་1་2དང་ཉི་མ་གཅིག་ཙམ་ཡིན་ན་འགྲིག་གི་འདུག་བ། དེ་འདྲ་ཡིན་ཙང་ངས་ལགས་སོ་ཞུས་པ་ཡིན། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་འབྲུག་ལ་ཡོད་པའི་རིག་གཞུང་གི་མཐོ་སློབ། ཨ་ནི་ཀྲོང་གསར་ལ་ཡོད་པའི་The College of Language and Culture Studies Bhutan། འོ་དེ་ནང་ལོགས་ལ་ད་ངས་གཏམ་བཤད་བྱེད་ཡ་ཅིག་འོ་ཆེད་དུ་ཨ་ནི་བཅར་བ་ཡིན། འོ་ཙི་ད་མཐོ་སློབ་དེ་འདྲའི་གི་ས་ཆ་ཡག་པོ་ཅིག་ལ་ཆགས་ཤག་རྒྱ་ཁྱོན་ཆེན་པོ། སྔོན་མ་ཡིན་ན་མི་སྟོང་ཕྲག་ཁ་ཤས་ཤོང་ཡ་འདྲ་ཞིག་ཡོད་པ་ཡིན། ད་ལྟའི་དུས་ཚོད་ལ་ད་གམ་སུ་མང་པོ་མི་འདུག་ཨ་ནི་ད་ཀྲོང་གསར་ལ་ཡོད་པའི་འབྲུག་རིག་གཞུང་མཐོ་སློབ་དེ་ནང་ལོགས་ལ་ཕྱིན་པ་ཡིན། ད་དེ་ནང་ལོགས་ལ་ཕྱིན་ཡོང་དུས་སྔོན་མ་དེ་འདྲའི་གི་ཆ་རྒྱུས་ཞེ་དྲག་མེད། དེ་ནང་ལོགས་ལ་ཕྱིན་ཡོང་དུས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་སྐུ་པར་ཆེན་པོ་ཞིག་མཇལ་འདུག་བ། ཨ་ནི་ཁོ་རང་ཚོ་ངོ་སྤྲོད་གནང་ཡོང་གི་འདུག་ལ། ཨ་ནི་ལྟ་ཡོང་དུས་ག་རེ་རེད་ཤག་ཟེར་ན། ད་ལྟ་འབྲུག་རིག་གཞུང་མཐོ་སློབ་དེ་ཐོག་མ་ཐོག་མ་ད་ཕྱག་འདེབས་པ་པོ་ཟེར་ན་འདྲ་འདུག་ཐོག་མའི་དབུ་འཛིན་གནང་མཁན་དེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་རང་སྐུ་དངོས་ཀྱིས་གནང་ཤག་དེ་འདྲ་ཡིན་ཙང་སློབ་གྲྭའི་ནང་ལོགས་ལ་དབུ་འཛིན་རིམ་པར་བྱོན་པའི་ཨ་ནི་ད་སྐུ་པར་མཇལ་ཡ་འདུག་དེ་འདྲ་བྱས་ནས་མཇལ་ཡ་ཡོད་པ་ཡིན་དུས། ད་ངས་ཕྱི་བལྟས་ལོག་བྱས་ནས་བསམ་བློ་བཏང་ཡོང་དུས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དེ་དཔེ་འབྲུག་ལ་ཞེ་དྲག་གི་དཔེ་བཀའ་དྲིན་ཆེན་པོ། ད་ཅིག་ག་རེ་ཟེར་དགོས་རེད་པས་ནི། དམིགས་སུ་བཀར་བའི་གདུལ་བྱ་འབྲུག་པ་དེ་ཚོ་མེད་འགྲོ་བསམ་ས་འདྲ་ཅིག་དེ་འདྲའི་གི་ཚོར་བ་སླེབས་ཡ་དེ་འདྲ་འདུག་བ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ། ད་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཡིན་ན་ད་ང་ཚོ་ག་རེ་ཞུ་དགོས་རེད། ད་ཆ་ཚང་འདྲ་བོ་ཅིག་ངོ་སྤྲོད་ཞུ་དགོས་ཡ་གང་ཡང་ཡོད་མ་རེད་བསམ་གྱི་འདུག་ནང་བསྟན་བོད་བརྒྱུད་ནང་བསྟན་ལ་དོ་སྣང་ཡོད་མཁན་ཅིག་ཡིན་པ་ཡིན་ན་ད་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གོ་མ་མྱོང་མཁན་དང་ཐོས་མ་མྱོང་མཁན་ཧ་ལམ་ཡོད་མ་རེད། ད་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཡིན་པ་ཡིན་ན་འཁྲུངས་ཡ་དེ་ཕྱི་ལོ་1910ལོ་ལ་སྐུ་འཁྲུངས་བྱས་ནས་དགོངས་པ་རྫོགས་ཡ་དེ་ཕྱི་ལོ་1991ལོ་ལ་དགོངས་པ་རྫོགས་པ་དེ་འདྲ་ཅིག་རེད། ད་ ད་ང་ཚོས་ཡང་ཅིག་མང་པོ་ཞེ་པོ་ཅིག་བརྙན་དེ་ཚོ་ནང་ལ་མཇལ་ཡོད་པ་དེ་ག་རེ་རེད་ཟེར་ན། གཙོ་བོ་གཅིག་དེ་རེད་པ། ང་ཚོས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་14་པ་གི་ཨ་ནི་དགེ་རྒན་སློབ་དཔོན་གནང་བ་རེད་པ། འོ་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཞེ་པོ་ཅིག་རྒྱུས་ཡོད་པ་འདྲ་བོ་ཅིག་རེད། ཡང་རྩེ་རིན་པོ་ཆེ་དེ་འཁྲུངས་ཡུལ་དེ་ཁམས་སྡེ་དགེ་གི་ཁུལ་ལ་སྐུ་འཁྲུངས་པ་རེད། དེ་ནས་ད་སྐུ་འཁྲུངས་འདས་དེ་ཚོ་ངས་ཞུས་ཚར་བ་ཡིན། དེ་ནས་མཁའ་འགྲོ་དེ་མཁའ་འགྲོ་ལྷ་མོ་ལགས་དེ་རེད། ད་ཆོས་བརྒྱུད་ཀྱི་ཆ་ནས་བཤད་པ་ཡིན་ན་རྙིང་མ་དང་རིས་མེད་བཟོ་འདྲ་ཅིག་འདུག་ཆགས་བསྡད་ཡོད་རེད། ད་དེ་སྤྱི་ཡོངས་ཀྱི་ངོ་སྤྲོད་བྱས། ད་གང་ལྟར་སྡིངས་མགོ་མཁྱེན་བརྩེ་རིན་པོ་ཆེ་གིས་ཨ་ནི་ཐོག་མར་ཕྱག་བཏབ་ཟེར་དགོས་རེད་པ། དེ་བཏབ་གནང་པའི་ཨ་ནི་འབྲུག་གི་ད་དེ་ཁོ་རང་ཚོ་གི་སྒོམ་དེ་མིང་དེ་ལ་འདི་ལབ་ཀྱི་འདུག་ག College of Language and Culture Studies། ད་ཚིག་མདོར་བསྡུས་བྱས་ནས་ལབ་པ་ཡིན་ན་འབྲུག་རིག་གཞུང་མཐོ་སློབ་ཟེར་བྱས་ནས་འབྲུག་གཞུང་གི་རིག་གཞུང་མཐོ་སློབ་ད་དེ་རེད་འདུག་ག་ད་འདི་ང་ཚོ་ཕྱོགས་གཅིག་ནས་བྱས་པ་ཡིན་ན་དཔེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ལབ་པ་ཡིན་ན། ད་སངས་རྒྱས་ཀྱི་བསྟན་པ་དེ་གནས་དགོས་ཀྱི་ཡོད་པ་ཡིན་ན། དེ་གཙོ་བོ་དེ་བཤད་སྒྲུབ་ཀྱི་འཆད་ཉན་དགོས་རེད་པ། དེ་བྱས་པ་ལ་གནའ་སྔོན་མ་ལ་ཡིན་པ་ཡིན་ན་འདི་འདུག་པ། ག་རེ་ཟེར་དགོས་རེད་པས་ནས་དགོན་པ་ཁག་གིས་གཙོ་བོ་ཟིན་བསྡད་ཡོད་རེད་པ། ད་ལྟའི་དུས་ཚོད་ལ་དགོན་པ་ཁག་གིས་སངས་རྒྱས་ཀྱི་བསྟན་པ་ཟིན་བསྡད་ཡག་གི་དུས་ཚོད་དེ་ད་ཞེ་དྲག་གི་ནུས་པ་ཆེན་པོ་ཞེ་དྲག་ལྷག་ཡོད་མ་རེད། ག་རེ་བྱས་ནས་ལབ་པ་ཡིན་ན་གྲྭ་པ་བྱེད་མཁན་ཉུང་རུ་ཕྱིན་པ་རེད། ད་ག་ནང་བཞིན་གྱི་ད་རྗེས་མ་ད་ལྟ་དགོན་པ་ཁག་དེ་ཚོ་ལ་ལྟོས་དང་། ཞེ་དྲག་གི་ཉུང་རུ་ཕྱིན་ཡོད་རེད་པ། མཚམས་རེ་མཚམས་རེ་ལ་སྔོན་མ་ལེགས་བཤད་སྙིང་པོ་ནང་ལོགས་ལ་ཅིག་དགག་བྱ་དང་ད་མེད་དགག་དང་མ་ཡིན་དགག་དང་ད་སྟོང་པ་ཉིད་ཀྱི་རྣམ་གཞག་དང་འབྲེལ་བའི་ཐོག་ནས་གསུངས་ཡོང་དུས་དེའི་ནང་ལ་ཚིག་གཙུག་ལག་ཁང་དགེ་སློང་གིས་སྟོང་པ་ལྟ་བུ་མ་ཡིན་པ་ཟེར་ཡ་འདྲ་པོ་ཅིག་འདུག་ལབ་ཡོད་རེད། དེ་དུས་ག་རེ་འདྲ་ཅིག་གོ་གི་ཡོད་ན་བསམ་ནས་གཞུག་གུ་བསམ་བློ་བཏང་སྡོད་དུས་དེ་ཡང་ཅིག་དཔེར་བརྗོད་དེ་དཔེ་དེང་སང་གི་དུས་ཚོད་ལ་གསུངས་པའི་བཟོ་འདྲ་ཅིག་ཅིག་གཙུག་ལག་ཁང་དགེ་སློང་གིས་སྟོང་པའི་བཟོ་འདྲ་ཅིག་དེང་སང་མི་སླེབས་མཁན་ཉུང་ཉུང་ཞེ་པོ་ཆགས་ཚར་རེད་པ། དེ་འདྲ་ཡིན་པ་ཡིན་ཙང་གནས་སྟངས་དེ་འདྲའི་འོག་ལ་ང་རང་ཚོའི་སངས་རྒྱས་ཀྱི་བསྟན་པ་དེ་གནས་དགོས་ཀྱི་ཡོད་པ་ཡིན་ན་གལ་ཆེ་ཤོས་དེ་རིག་གཞུང་དང་ནང་ཆོས་སྦྱང་ས་ཡོད་ཡ་གི་མཐོ་སློབ་དེ་གལ་ཆེ་ཤོས་རེད་ཤག་རེད་དོ། དཔེར་ན་བོད་ནང་ལོགས་ལ་ཉེ་ཆར་ད་ཅིག་སྒོ་རྒྱབ་དགོས་བྱུང་བའི་རྭ་རྒྱ་གི་སློབ་གྲྭ་བཟོ་འདྲ་དེ་ཚོ་ནང་ལོགས་ལ་ཆ་ཚང་ཅིག་སྦྱང་ཡ་འདུག་བ། མ་གཏོགས་དགོན་པའི་ནང་ལོགས་ལ་ཚང་མ་གྲྭ་པ་བྱེད་དགོས་ཟེར་ན་ཡོང་མ་རེད་བ། བྱས་ཙང་ཁ་སང་ཉེ་ཆར་རྒན་ཚོ་ལ་དཔེ་ཁྲིད་ཞུ་ག་འགྲོ་སྡོད་དུས་བཀའ་གནང་སོང་། དགེ་བསྙེན་གྱི་ཡིན་གཅིག་མིན་གཅིག་དགེ་ཚུལ་དང་དགེ་སློང་ཡིན་མི་དགོས་པ། དགེ་བསྙེན་གྱིས་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་ཐུབ་ཡ་ཅིག་བྱུང་སོང་ན་སངས་རྒྱས་ཀྱི་བསྟན་པ་དེ་རྒྱུན་རིང་ཡང་གནས་ཐུབ་འདུག་བ། དེ་འདྲ་ཡིན་པ་ནང་བཞིན་བྱས་ནས་ང་ཚོ་རྒྱ་གར་ནང་ལོགས་ལ་བྱས་པ་ཡིན་ན་ཡང་ཐོག་མ་ཐོག་མ་སྐུ་ཞབས་བ་ཀུ་ལ་རིན་པོ་ཆེ་གིས་ཕྱི་ལོ་1959་ལོ་ལ་ཨ་ནི་ལ་དྭགས་ལ་མཚན་ཉིད་སློབ་གྲྭ་ཟེར་དེ་བཙུགས་པ་རེད། དེའི་ནང་ལོགས་ལ་མི་སྐྱ་ཕོ་མོ་ཐམས་ཅད་ལོག་གི་ནང་ཆོས་སྦྱང་ཡག་གི་གོ་སྐབས་ཤིག་བྱུང་ནས། དེའི་ནང་ལོགས་ལ་ཐོན་པའི་ནང་ཆོས་ཤེས་མཁན་མི་སྐྱ་ཕོ་མོ་ནང་ལོགས་ལ་མང་པོ་བྱུང་ཡག་འགོ་བཙུགས་པ་རེད་བ། 59་ལོ་ལ་བཞེངས་པ་རེད་ད། དེ་ནས་དེའི་གཞུག་གུ་དེ་ལ་ང་རང་ཚོའི་ཝཱ་ར་ཎ་སི་ལ་ཡ་སར་ནཱ་ཐ་ལ་ཝཱ་ར་ཎ་སི་མཐོ་སློབ་ཟེར་དེ་བཙུགས་བྱས་ནས་མི་སྐྱ་ཕོ་མོ་གི་ནང་ལོགས་ལ་ནང་ཆོས་ཤེས་མཁན་ག་ཚོད་བྱུང་བ་ཡོད་རེད། དེའི་གཞུག་གུ་དེ་ལ་མོན་ལ་ད་སྐྱབས་རྗེ་ཞིང་གཤེགས་མཚོ་སྣ་རིན་པོ་ཆེ་དམ་པ་དེ་གིས་ཡང་ཟླ་ཧུང་མཐོ་སློབ་ཟེར་ཅིག་བཙུགས་བྱས་ནས། ད་དེའི་ནང་ལོགས་ལ་ཡང་མི་སྐྱ་ཕོ་མོ་ནང་ལ་ནང་ཆོས་ཤེས་མཁན་ག་ཚོད་ཅིག་བྱུང་ཡོད་རེད། དེ་འདྲ་བོ་ཅིག་ད་ང་ཚོ་ཕྱི་ལོ་1961་ཟེར་བ་ལ་ཨ་ནི་བོད་འབྲུག་གི་ནང་ལོགས་ལ་ཡ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་རིག་གཞུང་མཐོ་སློབ་ཅིག་College of Language and Culture Studies དེ་བཙུགས་གནང་བ་རེད་བ། དེ་དང་པོ་དང་པོ་ད་དབང་འདུས་རྩེ་དུ་བ་བཙུགས། དེའི་གཞུག་གུ་དེ་ལ་སེམས་རྟོགས་ཁ་ལ་བཙུགས། དེའི་གཞུག་གུ་དེ་ལ་ཀྲོང་གསར་ལ་སྤོས་པ་འདྲ། གང་ལྟར་རིག་གཞུང་མཐོ་སློབ་ཀྱི་ངོ་བོ་གཅིག་པ་རེད་བ། འོ་དེ་འདྲས་ཅིག་བཙུགས་གནང་བ་རེད། ད་དེ་ངས་བསམ་པ་བྱས་པ་ཡིན་ན་དཔེ་རྩ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ཨ་ནི་ལ་དྭགས་ཀྱི་མཚན་ཉིད་སློབ་གྲྭ། ཝཱ་ར་ཎ་སི་གི་བོད་ཀྱི་སློབ་གྲྭ། ཟླ་ཧུང་གི་མཐོ་སློབ། དེ་ཚོ་གསུམ་གྱི་ནང་ལོགས་ནས་ཐོན་བཞག་པ། ད་ག་ནང་བཞིན་གྱི་རྡ་རམ་ས་ལ་ལ་མཚན་ཉིད་སློབ་གྲྭ་ཡོད་རེད་བ། མི་སྐྱ་ཕོ་མོ་ཐམས་ཅད་ལོག་གི་སློབ་སྦྱོང་བྱེད་ས། ནང་ཆོས་སྦྱང་ས་ཡོད་རྒྱུ། དེ་ཚོ་ནང་ལོགས་ལ་རྒྱ་གར་ནང་ལོགས་ལ་དེ་གས་ཀྱི་ནང་ལོགས་ལ་ཐོན་བཞག་མཁན། དེང་སང་དུས་ཚོད་ལ་ནང་པའི་ཆོས་ཀྱི་གོ་རྟོགས་སྤྱི་ཚོགས་ལ་ཕན་བདེ་ཐད་ལ་ནུས་པ་དང་བྱས་རྗེས་བཞག་མཁན་ག་ཚོད་ཅིག་འདུག་ཧ་ལས་པའི་མང་པོ་འདུག་བ། མཚམས་རེ་མཚམས་རེ་གདན་ས་དང་གྲྭ་ཚང་ཁག་ལས་དེ་དག་ལ་ནུས་པ་སྐབས་རེ་མི་ཁ་ཤས་ཁ་ཤས་ནུས་པ་ཆེ་བ་བཟོ་འདྲ་དེ་འདྲ་བྱུང་ཡོད་རེད། དེ་ནང་བཞིན་བྱས་ནས་འབྲུག་གི་ནང་ལོགས་ལ་བྱས་པ་ཡིན་ན་འབྲུག་རིག་གཞུང་མཐོ་སློབ་དེ་ཨ་ནི་བཙུགས་བྱས་ནས་ད་དེ་གཞུག་གུ་དུ་བ་ལ་གསར་འགོད་པ་དང་རྩོམ་པ་པོ་དང་དགེ་རྒན་དེ་འདྲ་མང་པོ་ཞེ་པོ་ཅིག་ཐུག་སོང་ཨ། ཐུག་ཡོང་དུས་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ག་བ་ནས་སྦྱངས་པ་ཡིན་ཟེར་དུས་འབྲུག་རིག་གཞུང་མཐོ་སློབ་ནས་སྦྱངས་པ་ཡིན། ཨ་ནི་ཀྲོང་གསར་གྱི་མཐོ་སློབ་དེ་ནས་སྦྱངས་པ་ཡིན་ཟེར་མཁན་དེ་མང་པོ་ཞེ་པོ་འདུག་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་འབྲུག་གཞུང་གི་ད་རིག་གཞུང་མཐོ་སློབ་དེ་ཞེ་དྲག་གི་རྩ་ཆེན་པོ་རེད་ཤག་ད་དེའི་ནང་ལོགས་ལ་ཨ་ནི་ང་ཅིག་སློབ་ཕྲུག་ལ་གཏམ་བཤད་བྱེད་དགོས་རེད་ཟེར་བྱས་ནས། འོ་ཐུགས་བྱས་ནས་ཨ་ནི་ངས་བཅར་བ་ཡིན། ད་ངས་བཅར་ཡོང་དུས་ག་རེ་སྐོར་ལ་བཤད་དགོས་ན་བསམ་བྱུང་། ད་ངས་སྤྱི་ཡོངས་ཀྱི་སྦྱང་ཡག་བཟོ་འདྲ་ཅིག་རིག་གནས་ཀྱི་ལམ་རིམ་ཟེར་ཅིག་བཟོས་ཡོད་པ་སྔོན་མ། འོ་དེའི་སྐོར་ལ་བརྗོད་གཞི་དེའི་ཐོག་ལ་མར་བཤད་པ་ཡིན། དེའི་ཐོག་ལ་བཤད་ཡོང་དུས་དང་པོ་འབྲུག་ནང་ལོགས་ལ་གཏམ་བཤད་བྱེད་ཡ་ཐེངས་དང་པོ་ཡིན། སྤྱིར་བཏང་ང་རང་བསམ་བློའི་ནང་ལོགས་ལ་ཅིག་སེམས་ནང་ལོགས་ལ། ཡ་མཚན་པོ་དང་སྤོབས་པ་དང་དགའ་སྣང་དང་སྤྲོ་སྣང་དང་མང་པོ་ཞིག་བྱུང་སོང་། རྒྱུ་མཚན་ག་རེ་རེད་ཟེར་ལབ་ན་ཡ་མཚན་པོ་བྱེད་དགོས་ཡ་དེ། ད་ང་མི་དཀྱུས་མ་ཞེ་པོ་རེད་བ། གྲྭ་པ་དཀྱུས་མ། ཞེ་པོ་དཀྱུས་མ་དཀྱུས་མ་ཅིག་རེད་དེ། ཅིག་དེ་ལ་ཆེ་མཐོང་འདྲ་པོ་ཅིག་བཞག་ནས་ད་བོད་སྐད་ཀྱི་ཚིག་ཅིག་ཡོད་རེད། དེ་ལ་བུང་བ་གསེར་གཟིགས་ཟེར་གྱི་རེད། དཔེ་རྩ་ཆེན་པོ་འདྲ་པོ་ཞིག་བརྩིས་ནས་གཏམ་བཤད་བྱེད་ག་ཁས་བཏང་པ་དེ་མགྲོན་འབོད་གནང་པ་དེ་ང་རང་ནི་ཡ་མཚན་པོ་འདྲ་བྱུང་སོང་། ད་ང་གལ་ཀུ་ཅི་མེད་ར། བླ་མ་མ་རེད། དཔེ་མཁན་པོ་མ་རེད། དགེ་བཤེས་ལྷ་རམས་པ་མ་རེད། ཡང་གཅིག་གི་ཤེས་ཡོན་གྱི་ཆེས་ཚད་གཞི་མཐོ་པོ་ཡོད་རྒྱུ་དེ་འདྲ་གལ་མ་རེད། དེ་ཡིན་ན་ཡང་དེ་ནང་ལ་སྐད་བཏང་བྱས་ནས་གཏམ་བཤད་བྱེད་རོགས་གྱིས་ལབ་པ་དེ་ང་རང་ཡ་མཚན་པོ་འདྲ་བྱུང་སོང་། ཡང་ཕྱོགས་གཅིག་ནས་བསམ་བློ་བཏང་འོང་དུས་ཙམ་པ་ལ་སྤོབས་པ་འདྲ་བོ་ཅིག་སྐྱེས་བྱུང་། ད་དེ་འདྲས་ཀྱི་སོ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 ་ད་ལྟ་བར་དུ་ལས་ཀ་འདྲ་བོ་ཅིག་བྱས། མི་གི་ངོས་འཛིན་བྱེད་ཀྱི་འདུག་ཨ་བསམ་ས་འདྲ་ཅིག་ཚོར་སོང་། དེ་འདྲས་བྱས་ནས་ད་ངས་བོད་ཀྱི་ནང་ལ་གཏམ་བཤད་བྱེད་ག་འགྲོ་དུས་ཙམ་པ་ལ་ད་ག་རེ་བཤད་དགོས་ན། ང་ཚོ་གོ་བརྡ་འདྲ་བོ་ཅིག་ག་འདྲས་ཀྱི་ཐོག་ནས་འཕྲོད་ཀྱི་ཡོད་ན་བསམ་བྱས་ནས། དེ་ནས་ངས་བོད་སྐད་རྒྱབ་བྱས་སྐད་བཤད་པ་ཡིན། ཆ་ཚང་གོ་གི་འདུག་ཚང་མས་གོ་གི་འདུག་ཡིན་ན་ཡང་མཚམས་རེ་མཚམས་རེ་ལ་གནད་འགག་ཆེ་ཡ་ཆེ་ཡ་དང་དེ་ཚོ་གྲས་ལ་ཨིན་ཇི་ཡང་བེད་སྤྱོད་བཏང་བྱས་ནས་ད་གང་ལྟར་ཆུ་ཚོད་1-2ཅིག་གཏམ་བཤད་བྱས་པ་ཡིན། ད་ཧང་སང་ཡ་འདྲ་བོ་ཅིག་ལ་ང་རང་ཅིག་ཡིད་སྨོན་སྐྱེ་དགོས་ཡ་འདྲ་བོ་ཅིག་ལ་དེ་ན་ཡོད་པའི་སློབ་ཕྲུག་དེ་ཚོ་ཧ་ལས་པའི་དགའ་པོ་བྱེད་ཀྱི་འདུག་ཧ་ལས་པའི་དགའ་པོ་བྱེད་ཀྱི་འདུག་ཨ་ནི་གཏམ་བཤད་དེ་ཚར་བ་རེད། གཏམ་བཤད་དེ་ཚར་ཡོང་དུས་སློབ་ཕྲུག་མང་པོ་པར་རྒྱག་ག་ཡོང་གི། ད་པར་མང་པོ་ཞིག་བརྒྱབ་པ་ཡིན། ད་ཡིན་ནའི་པར་དེ་ཚོ་ང་རང་ས་ལ་ད་ལྟ་ཡོད་མ་རེད། སོ་སོ་སོ་ཁོ་རང་ཚོ་གི་ཨ་ནི་ཨིན་སི་ཊ་གྷི་རམ་དང་ཕེ་སི་བུག་ཁོ་ཚོ་ནང་ལ་བཅུག་བཞག་ཟེར་ནས་མི་མང་པོ་ལབ་གི་འདུག་གང་ལྟར་པར་རྒྱག་ག་ཡོང་། མི་དགའ་པོ་ཞེ་པོ་བྱེད་ཀྱི་འདུག་དེ་འདྲ་ཡིན་ཙང་ང་རང་སེམས་ནང་ལ་ཚོར་སྣང་དཔེ། ད་ང་རང་ཅིག་ལས་ཀ་འདྲ་པོ་ཅིག་བྱེད་བསམ་པ་རྣམ་དག་ལས་ཀ་བྱེད་བསྡད་པ་དེ་མི་གི་ངོས་འཛིན་འདྲ་པོ་ཅིག་ཡག་པོ་འདུག་ཨ་བསམ་ས་འདྲ་པོ་ཅིག་ཡིན་ན་ཡང་མཚམས་རེ་མཚམས་རེ་ལ་སོ་ཤལ་མི་ཌི་ཡ་ལ་ཐུགས་རྗེ་གནང་ལབ་དགོས་མེད་འགྲོ་བསམ་བྱུང་། སྤྱི་ཚོགས་དྲ་རྒྱ་ལ། སྤྱི་ཚོགས་དྲ་རྒྱ་ལ་ཐུགས་རྗེ་ག་ཅི་ལབ་དགོས་རེད་ཟེར་ན། མི་ངའི་བཟོ་འདྲ་པོ་ཅིག་ལོ་15-20གི་གོང་ལ་ཡིན་པ་ཡིན་ན། ཡང་མིན་ན་20གི་གོང་ལ་བསམ་བློ་བཏང་པ་ཡིན་ན། ང་ཚོ་བླ་མ་དང་སྤྲུལ་སྐུ་དང་རིན་པོ་ཆེ་དང་མཁན་པོ་དང་དགེ་བཤེས་དེ་མཐོ་པོ་དེ་འདྲས་ལ་མ་གཏོགས་སྡིངས་ཆ་དེ་མེད་པ་ང་ཚོ་ལ། ང་ཚོ་མི་དཀྱུས་མ་ལ་སྡིངས་ཆ་དེ་ཡོད་མ་རེད་པ། ཅི་གང་བྱས་ཡོད་མ་རེད། མི་གི་མགོ་འདྲེན་མེད་ན་བྱས་ཡོད་མ་རེད། ཨ་ནི་སོ་སོ་ལ་ཆེ་མཐོང་དང་མིང་དེ་འདྲའི་མིང་བྱང་ཡག་པོ་ཅིག་འཁྱེར་ཡ་མེད་ན་གལ་ཀུ་ཅི་སྡིངས་ཆ་རག་ཡ་ཁོ་ར་ཡོད་མ་རེད། ཡིན་ན་ཡང་ད་ལྟའི་དུས་ཚོད་ལ་འདི་རེད་མི་འདུག་བ། སོ་སོ་ཁང་པ་ཅིག་ན་བསྡད་སོ་སོ་ལ་ནུས་པ་ཡོད་ཚར་དུས་དྲ་རྒྱ་རིན་པོ་ཆེ་གི་བཀའ་དྲིན་ལ་བརྟེན་ནས། སོ་སོ་ལ་ནུས་པ་ཡོད་ཚར་བའི་གཞུག་གུ་དེ་ལ་འཛམ་བུ་གླིང་འདིའི་ནང་ལོགས་ལ་ད་ཆེ་མཐོང་རག་ཡ་དེ་ད། ཅིག་སོ་སོ་གི་འཇོན་མ་འཇོན་རེད་མ་གཏོགས་ང་ལ་མགོ་འདྲེན་མེད། སྣ་འདྲེན་མེད། ཅིག་ཡར་འཐེན་མཁན་མེད། ལྕགས་ཀྱུ་མེད། ཨ་ལོང་མེད་ཟེར་ས་ཡོད་ཁོ་ར་ཡོད་མ་རེད། སོ་སོ་རང་རེད། ལྕགས་ཀྱུ་སོ་སོ་རེད། ཨ་ལོང་སོ་སོ་རེད། བདག་ཉིད་བདག་གི་མགོན་ཡིན་ཞེས་ཟེར་ཡ་དེ་དུས་ཚོད་དེ་ད་ལྟ་དུས་ཚོད་དེ་དཔེ་ཡག་པོ་ར་འཕྲོད་ཡ་ཞིག་རེད་ཤག་སོ་སོ་གི་ཏོག་ཙམ་བྱེད་ཐུབ་ཀྱི་ཡོད་ན་སྤྱི་ཚོགས་དྲ་རྒྱ་ནང་ལ་ཡར་ཐོན་ནས་བྱེད་དང་། སྣང་དག་ཁོ་ར་མི་འདུག་བ། འོ་དེ་འདྲས་བྱས་ནས་ཨ་ནི་གཏམ་བཤད་བྱས་རེད། གཏམ་བཤད་བྱས་གང་ལ་གང་ཕན་ཚད་ཡག་པོ་བྱུང་སོང་། ཡག་པོ་བྱུང་བྱས་ནས་ད་མར་སླེབས་ཚར་དུས་ཙམ་པ་ལ་དགེ་རྒན་དེ་ན་སློབ་དཔོན་ཁ་ཤས་ཅིག་ཕེབས་ཤག་ལེག་ཅར་རར་ཟེར་གི་ར། པྲོ་ཕེ་སར་དེ་འདྲས་ཕེབས་འདུག་བ། དེ་ནས་ཁོ་རང་ཚོ་གི་དབུ་འཛིན་རྒན་ལགས་དེ་གིས་ཨ་ནི་བཀའ་གནང་ཡ་ལ། ཌི་རེག་ཊར་གིས་བཀའ་གནང་ཡ་ལ། ད་འདི་སློབ་ཕྲུག་ལ་འདི་ཧ་ལས་པའི་ཕན་ཐོགས་ཆེན་པོ་བྱུང་སོང་། ད་དེ་གི་ཐབས་ལམ་དེ་འདྲའི་འདྲ་པོ་ཅིག་ང་ཚོ་ལེག་ཅར་རར་སློབ་དཔོན་བཙུགས་མཐོ་སློབ་ཀྱི་སློབ་དཔོན་རྣམ་པ་ལ་ཟབ་སྦྱོང་ཅིག་ཡོད་ཐུབ་པ་ཡིན་ན་ཨ་ནི་དཔེ་ཕན་ཐོགས་ཡོད་ས་རེད། དེ་ཉེ་འཁོར་ལ་ཡོད་པའི་ཨ་ནི་འབྲིང་སློབ་དང་འདི་ཚོ་གི་སློབ་སྤྱི་དང་དགེ་རྒན་རྣམ་པ་ཚོ་ཡང་བཅར་འདོད་འདུག་བྱས་ཙང་ཁྱེད་རང་ངེས་པར་དུ་དེ་ནང་ལོགས་ལ་ཨ་ནི་སང་ཉིན་ཡིན་གཅིག་མིན་གཅིག་ཉི་མ་གཅིག་དགེ་རྒན་རྣམ་པ་ཆ་ཚང་ལ་སློབ་གྲྭ་ གུང་སེང་བཞག་གི་ཡིན། མཐོ་སློབ་གུང་སེང་བཞག་གི་ཡིན། ཨ་ནི་དགེ་རྒན་རྣམ་པ་ཚོ་ལ་ཡ་ཟབ་སྦྱོང་ཞིག་བྱེད་ཐུབ་ན་ཡག་པོ་འདུག་ཟེར་ནས་བཀའ་གནང་སོང་། ད་དེ་ལས་ཀྱང་ཡ་མཚན་པོ་རེད་པ། ཡ་མཚན་ཨ་འདུག་སོ་སོ་སྤོབས་པ་སྐྱེ་ཡ་ཅིག་སློབ་ཕྲུག་ལ་ད་འགྲིག་པ་དེ་ཡིན་ན་ཡང་མཐོ་སློབ་ཀྱི་དགེ་རྒན་དེ་ཚོ་གྲས་ལ་ཟབ་སྦྱོང་སྤྲད་རོགས་བྱེད་ལབ་དུས། ཨ་ནི་སྤྱིར་བཏང་ང་རང་འཁྱམས་འགྲོ་ཡ་དང་ནས་ལས་རིམ་མང་པོ་བསྒྲིགས་ཚར་བ་ཡིན་ཏེ། ཡིན་ན་ཡང་ཨ་ལགས་ཡིན་ད་ཡིན་ཞུས་པ་ཡིན། གང་ཡིན་ཟེར་ན་ཐུགས་ཕན་འདྲ་བོ་ཏོག་ཙམ་གསོས་ཀྱི་ཡོད་ན་ངས་ཞུ་གི་ཡིན་ཞུས་པ་ཡིན་པ། འོ་གང་ལྟར་ཨ་ནི་དེའི་ཕྱི་ཉིན་དེ་ལ་ཨ་ནི་གཙུག་ལག་ཁང་གི་ཨ་ནི་སློབ་དཔོན་རྣམ་པ་ཚོ་ལ། Lecturer དང་ Professor ཁོང་རྣམ་པ་ཚོ་ལ་ཨ་ནི་ཟབ་སྦྱོང་ཉི་མ་གཅིག་བྱས་ནས་དེའི་ནང་ལོགས་ལ་ཅིག་སློབ་ཚན་ཁྲིད་པའི་སློབ་ཁྲིད་རིག་པ། སློབ་ཁྲིད་ཐབས་ལམ་རིག་པ་གི་ཐོག་ལ་ཨ་ནི་ཁོ་ཚོ་ལ་ཟབ་སྦྱོང་བྱས། ཨ་ནི་ཆ་ཚང་ཅིག་བྱས་པ་ཡིན། ད་ནང་ལ་བསྡད་པའི་རིང་དེ་ལ་ཡང་ངའི་གྲོགས་པོ་བསྟན་འཛིན་ནང་དེ་དཔེ་སྐྱིད་པོ་འདུག་བ། ལྷོད་ལྷོད་བྱས། ང་མཆོད་ཁང་ནང་ལ་བསྡད་ཡོད་རེད། ད་མཆོད་ཁང་ནང་ལོགས་ལ་ཨ་ནི་ཞལ་འདོན་སྐྱོར་ཡ་རེད། ཨ་ནི་ལྷོད་པོ་ཆགས། ཞལ་ལག་ཞིམ་པོ། ད་དཔེ་བསྟན་འཛིན་དང་བསྟན་འཛིན་གྱི་ལྕམ་སྐུ་ཞབས་གཉིས་ཀ་ཁ་ལག་བཟོ་མཁས་པ་རེད། ཨ་ནི་ཁ་ལག་ཞིམ་པོ་ཟ། ཨ་ནི་ང་ཚོ་ལྟད་མོ་མཉམ་དུ་བལྟས། སྐད་ཆ་བཤད། སྐྱིད་པོ་བྱས་ནས་བསྡད་པ་ཡིན། དེ་འདྲས་བྱེད་དུས་ང་རང་གི་མཐའ་མཇུག་དེ་ལ་རེ་བ་ཞུ་ཡ་ཅིག་ལ། ང་རང་ཚོ་ལ་དྭགས་ལ་ཡིན་ན་ཡང་མཚན་ཉིད་སློབ་གྲྭ་ཡོད་རེད། ང་མང་པོ་འགྲོ་མྱོང་། ཝཱ་ར་ཎ་སི་ཡིན་ན་ཡང་ཝཱ་ར་ཎ་སི་བོད་ཀྱི་སློབ་གྲྭ་ཡོད་རེད། ད་དེ་ལོ་མང་པོ་ངས་དགེ་རྒན་བྱས་ནས་བསྡད་པ་རེད། མོན་ལ་ཡིན་པ་ཡིན་ན་ཡང་མོན་ལ་ཟླ་ཧུང་སློབ་གྲྭ་ཡོད་རེད། ང་འགྲོ་མྱོང་། དེ་ལ་སློབ་ཚན་ཁྲིད་མྱོང་ཡོད། ད་ནི་འབྲུག་ལ་ཡིན་པ་ཡིན་ན་ཡང་འབྲུག་རིག་གཞུང་མཐོ་སློབ་དེ་ཡོད་རེད། ད་དེའི་བཟོ་འདྲ་བོ་བྱས་ནས་ང་ཚོ་འབྲས་ལྗོངས་ཕྱོགས་ལ་ཡིན་པ་ཡིན་ན་ཡང་རྣམ་རྒྱལ་མཐོ་སློབ་དེ་འདྲས་ཡོད་རེད། དེ་གིས་མཚོན་པའི་ད་ང་ཟླ་བ་རྗེས་མ་ང་ཕ་ཡུལ་འགྲོ་མཁན་ཡིན། ཕ་ཡུལ་ལ་ཡང་རང་བྱུང་ཡེ་ཤེས་ཟེར་ནས་གང་ལྟར་དེ་གས་དེ་ལ་ཡང་སློབ་སྦྱོང་བྱེད་ས་མང་པོ་འདུག་བ། དེ་གས་དེ་ངས་བྱས་ན་དཔེ་རྩ་ཆེན་པོ་རེད་བསམ་གྱི་འདུག་དེང་སང་ཡིན་ན་དགོན་པ་ལས་དེ་ཚོ་རྩ་ཆེ་བ་རེད་ཤག་བདག་པོ་རྒྱབ་དགོས་ཡོད་ན་དེ་ཚོ་མང་མང་ཅིག་གིས་ཡག་པོ་བྱས་ནས་བདག་པོ་རྒྱབ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། གང་ཡིན་ཟེར་ན་ལབ་པ་ཡིན་ན་གྲྭ་པ་བྱེད་མཁན་ཉུང་རུ་ཉུང་རུ་འགྲོ་གི་རེད། ད་གཏན་འཁེལ་ཚར་བ་རེད། ཨ་ནི་ཉུང་རུ་འགྲོ་བ་ཡིན་ན་ད་སངས་རྒྱས་ཀྱི་བསྟན་པ་འཛིན་ཡ་དེ་གྲྭ་པ་གཅིག་པུ་སྒང་ལ་གཡུག་བཞག་པ་ཡིན་ན་ད་ཡོང་ཡ་མེད་པ་དེ་གཏན་འཁེལ་ཚར་བ་རེད་བ། གཏན་འཁེལ་ཚར་དུས་ད་ང་ཚོས་ཀྱི་དོ་སྣང་བྱེད་དགོས་ཡ་དེ་གཙོ་བོ་ཆེ་ཤོས་གཅིག་དེ། ཨ་ནི་མི་སྐྱ་ཕོ་མོ་དང་དགེ་བསྙེན་གྱི་ནང་ལོགས་ལ་ཨ་ནི་ནང་པའི་ཆོས་སློབ་སྦྱོང་བྱེད་ཡ་གི་གོ་སྐབས་དང་མཐུན་རྐྱེན་དང་ཨ་ནི་དེ་གས་དེ་ཐད་ལ་ཐུགས་སྣང་གནང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་དེ་ཡིན་ཙང་དེ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཡང་ཕལ་ཆེར་ཐུགས་དགོངས་པ་ནང་ལོགས་ལ་དེ་འདྲས་ཅིག་ཡོད་ཀྱི་རེད་བསམ་གྱི་འདུག་སྤྱིར་བཏང་ང་རང་ཚོ་རྒྱལ་བ་རིན་པོ་ཆེའི་དགོངས་པ་མཐིལ་ཕྱིན་པ་ངས་བཟོ་འདྲ་པོ་ཅིག་རྟོགས་ཐུབ་ཀྱི་མ་རེད་དེ། སྔ་ཕྱི་གི་བཀའ་སློབ་གནང་པའི་འགྲོས་ལ་བལྟས་པ་ཡིན་ན་ཕལ་ཆེར་དགོངས་གཞི་དེ་འདྲས་ཅིག་ཡོད་རེད་བསམ་ས་འདྲ་ཅིག་ཚོར་གྱི་འདུག་ལགས་སེ། དེ་ནས་ད་ཀྲོང་གསར་གྱི་མཐོ་སློབ་ནང་ལོགས་ལ་གཏམ་བཤད་བྱས། སྐྱིད་པོ་བྱས་ནས་བསྡད། ད་ང་ཚོ་གཙོ་བོ་འགྲོ་ས་དེ་ག་བ་ལ་འགྲོ་ཡ་རེད་ཟེར་ན་བུམ་ཐང་ལ་གནས་མཇལ་འགྲོ་ཡ་རེད་ད། དེ་ནས་ང་ཚོ་དེའི་ཕྱི་ཉིན་དེ་ལ་དེ་ནས་ང་ཚོ་བུམ་ཐང་ལ་ཕྱིན་པ་ཡིན། ད་བུམ་ཐང་ལ་འགྲོ་དུས་ཙམ་པ་ལ་ང་བྱས། ཨ་ནི་ངའི་གྲོགས་པོ་བསྟན་འཛིན་བྱས། ཨ་ནི་བསྟན་འཛིན་གྱི་སྐྱེ་དམན་བྱས། ང་ཚོ་ཆ་ཚང་མཉམ་དུ་ཕྱིན་པ་ཡིན། ད་ཁོང་གཉིས་ཀྱི་བུ་ཕར་ལ་བུམ་ཐང་ལ་གྲྭ་པ་བྱས་ནས་ཡོད་རེད། དེ་གས་དེ་ང་ཚོ་ཐུག་ག་ཕྱིན། ད་ནི་བུམ་ཐང་ལ་ཨ་ནི་སྤྲོ་བོ་ཞེ་དྲག་ཡོད་རེད་ད། བུམ་ཐང་ལ་ག་འདྲ་བསྡད་ཡོད་མེད་དེ་ངས་རྗེས་ལ་སྟོན་གྱི་ཡིན་ད། ལགས་སོ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། སྐུ་གཟུགས་བཟང་པོ། སྐུ་གཟུགས་བཟང་པོ་ལ། ད་ང་ཚོ་བུམ་ཐང་། ཨོ། ཀྲོང་གསར་ནས་བུམ་ཐང་ལ་འགྲོ་གི་ཡོད། ཨ་ནི་དེ། ཨོ་ཙི། བཀྲ་ཤིས་བདེ་ལེགས། སྦྱིན་བདག་ཨ་མ་ལགས།